སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་9་དང་། ཕྱི་ལོ་2026་ཟླ་བ་བདུན་པའི་ཚེས་23་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་རྣམས་ལ་ཆང་རག་དང་སྨྱོ་རྫས་ལོངས་སྤྱོད་ཀྱི་མཇུག་འབྲས་སྡུག་བསྔལ་ཡིན་པ་དེ་སྤོང་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་ཨེཆ་ཧ་ནུ་མན་ཐ་པ་ལགས་འདས་གྲོངས་སུ་གྱུར་བར་ཐུགས་གསོའི་འཕྲིན་ཡིག་གནང་བའི་སྐོར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། ཅོན་ཏ་ར་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་མང་ཚོགས་ནས་རྒྱལ་གཅེས་པ་བློ་དགའ་རང་བཙན་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ལ་དྭགས་ཁུལ་གྱི་མང་ཚོགས་ལ་ཉིན་ལྟར་མཇལ་ཁ་བཀའ་དྲིན་སྩལ་བཞིན་ཡོད་པ་དང་། མཇལ་བཅར་ཞུ་མཁན་གཞོན་སྐྱེས་མང་དག་ཞིག་གིས་བདེ་སྐྱིད་ཇི་ལྟར་འཚོལ་དགོས་པ་དང་། ཁོང་ཁྲོ་དང་སེམས་ངལ། འཇིགས་སྣང་ལྟ་བུ་སེམས་ཚོར་རྣམས་ཇི་ལྟར་སེལ་དགོས་མིན་ཐད། བཀའ་འདྲི་དགོངས་སྐོར་ཡང་སེ་ཞུ་གིན་ཡོད་སྟབས། ཉེ་ལམ་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ལ་དྭགས་ཀྱི་གཞོན་སྐྱེས་གཙོ་བོ་བྱས་པའི་གཞོན་སྐྱེས་སྤྱི་དང་། དད་ལྡན་མི་མང་རྣམས་ལ་དམིགས་བསལ་གྱི་གསུང་འཕྲིན་ཞིག་བསྩལ་གནང་སྟེ། མི་ཚེའི་དམིགས་ཡུལ་གཙོ་བོ་ནི་བདེ་སྐྱིད་འཚོལ་རྒྱུ་དེ་ཡིན་པ་དང་། རྒྱུ་ནོར་དང་དབང་ཆ་སོགས་ལ་སེམས་ཀྱི་ཞི་བདེ་ཡོང་རྒྱུ་མེད་སྐོར་བཀའ་སྩལ་འདུག། དེ་ཡང་རང་གི་བློ་ལ་སྦྱོང་བརྡར་སྤྲོད་པ་དང་སྙིང་རྗེ་གོང་འཕེལ་གཏོང་བ། ཉིན་ལྟར་བྱང་ཆུབ་ཀྱི་སེམས་ཐོག་ནས། གཞན་གྱི་བདེ་དོན་ལ་དམིགས་ཏེ་ལས་དོན་བྱེད་པའི་བརྒྱུད་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་པ་བཀའ་སྩལ་འདུག། དེ་བཞིན་གཞོན་སྐྱེས་ཁྲོད་ཆང་རག་དང་སྨྱོ་རྫས་ཀྱི་ཉེས་སྐྱོན་རང་བཞིན་ཤེས་རྟོགས་དགོས་པ་དང་། གནོད་འཚེ་ཅན་གྱི་གོམས་གཤིས་དེ་དག་གི་མཇུག་འབྲས་སྡུག་བསྔལ་ཁོ་ན་ཡིན་སྟབས། སྨན་བཅོས་གནང་དགོས་པ་དང་། དེ་བཞིན་དྲག་སྐྱེད་ཀྱི་ལམ་དུ་ཞུགས་པར་སྙིང་སྟོབས་དང་ཆོད་སེམས་ངོ་མ་དགོས་པ་མགོན་པོ་མཆོག་ནས་དེ་ལྟར་གོམས་གཤིས་ངན་པ་དྲག་སྐྱེད་ཐོག་འབད་བརྩོན་བྱེད་མཁན་ཚོར་ཡིད་སྨོན་མཛད་ཀྱི་ཡོད་པ་བཀའ་ཕེབས་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་། ནིན་ཇ་ལིང་ག་པ་དྲན་རྟེན་ཐེབས་རྩའི་དྲུང་ཆེ་དམ་པ་ཨེཆ་ཧ་ནུ་མན་ཐ་པ་ལགས་དགུང་ལོ་94་ཐོག་འདས་གྲོངས་སུ་གྱུར་པ། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱི་བརྒྱུད་ཐུགས་གསོའི་འཕྲིན་ཡིག་ཞིག་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་གསོའི་འཕྲིན་ཡིག་དེ་བཞིན་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་དམ་པ་དེ་ཉིད་ཀྱི་བུ་རྒན་པ་མོ་ཧན་ལགས་སུ་ཕུལ་ཡོད་པ་དང་། འཕྲིན་ཡིག་ནང་དམ་པ་ཁོང་གི་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་དང་། དམ་པ་དེ་ཉིད་ཀྱིས་བོད་མི་རྣམས་ལ་བཅངས་པའི་རྒྱུན་རིང་གི་མཛའ་བརྩེ་དང་གཡོ་བ་མེད་པའི་རྒྱབ་སྐྱོར། དེ་བཞིན་གདུང་སེམས་མཉམ་སྐྱེད་བཅས་གནང་བར་ཐུགས་རྗེ་ཆེ་ཞུས་འདུག། དེ་བཞིན་དམ་པ་དེ་ཉིད་ཀྱི་ཆེད་དུ་སྨོན་ལམ་དང་ཤུལ་ལུས་ནང་མི་རྣམས་མྱ་ངན་གྱི་དུས་སྐབས་དེར་སྙིང་སྟོབས་དང་སེམས་གསོ། བཟོད་བསྲན་བཅས་ཡོང་བའི་སྨོན་ལམ་གསོལ་འདེབས་ཞུས་ཡོད་པ་རེད། ཁ་ཉིན་ཕྱི་ཚེས་21་ཉིན་ཀར་ནཱ་ཊ་ཀ་མངའ་སྡེའི་ཅི་ཏྲ་དུར་ག་ས་གནས་སུ་རྟེན་གཞི་བྱས་པའི་དམ་པ་ཁོང་གི་བཞུགས་གནས་སུ་མྱ་ངན་གུས་འདུད་སླད་མཆོད་འབུལ་སྨོན་ལམ་ཞིག་བསྐོང་ཚོགས་གནང་ཡོད་པས། འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་སྨོན་ལམ་གསུང་འདོན་གནང་ཡོད་པ་དང་། སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་བསྟན་འཛིན་བློ་གྲོས་ལགས་སོགས་མཉམ་ཞུགས་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ཉེ་ལམ་ཕྱི་ཚེས་17་ནས་འགོ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་22་ཉིན་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། དེ་ཡང་ཕྱི་ཚེས་21་དང་22་ཉིན་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཀྱིས་གཞིས་དགོན་ཐེག་ཆེན་གླིང་དགོན་པ་མཆོད་མཇལ་དང་སྦེལ་ཀོབ་བོད་ཁྱིམ་སློབ་གྲྭ། ཀེ་ལཱཤ་པུར་སམ་བྷོ་ཊ་ཡན་ལག་སློབ་གྲྭ། ཨར་ལི་ཀུ་མ་རི་སམ་བྷོ་ཊ་ཡན་ལག་སློབ་གྲྭ། འཚོ་བྱེད་ཁང་གསར་འཕྲོད་བསྟེན་སྨན་ཁང་། ལྷོ་ཕྱོགས་ས་གནས་རྩིས་ཞིབ་ལས་ཁང་། ཚེ་རིང་དགེ་འཕེལ་གླིང་བགྲེས་ཤག། ས་གནས་རྒན་གསོ་ཁང་། ས་གནས་རང་བདེན་ཚོགས་ཆུང་། སྤྱི་མཐུན་མཉམ་འབྲེལ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དང་། དེ་ནས་རུབ་སྟོད་གཞིས་སྒར་བསྐྱར་གསོའི་ལས་གཞི་ཡོད་པའི་ས་ཆ་བཅས་སུ་གཟིགས་སྐོར་དང་། ལུགས་བསམ་ཞི་བདེ་གྲོང་སྡེའི་དཀའ་ཆེན་གྱི་ཁྱིམ་ཚང་ཁག་ཅིག་ལ་གཟིགས་སྐོར་དང་མི་མང་འདུ་འཛོམས་ཐོག་གསུང་བཤད་གནང་འདུག། མུ་མཐུད་སྤྱི་འཐུས་རྣམ་གཉིས་མཱི་སོར་དང་སྦེང་ལོར། མེང་ལོར་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་ཡིན་པ་རེད་འདུག། ཡང་ཁ་སང་ཕྱི་ཚེས་22་ཉིན་ཧི་མ་ཅལ་མངའ་ཁུལ་ཅོན་ཏ་ར་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་སུ་ཡོད་པའི་ས་གནས་རིག་གཞུང་ཚོགས་པ་དང་མ་ཎི་ཚོགས་པ། དང་བླངས་གཞོན་སྐྱེས་ཚོགས་པ་བཅས་ནས་མཉམ་རུབ་ཀྱིས་ཉེ་ལམ་བོད་ཀྱི་རྒྱལ་གཅེས་པ་བློ་དགའ་རང་བཙན་ལགས་ནས་བོད་རྩ་དོན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་བར་གདུང་སེམས་མཉམ་སྐྱེད་སླད། ས་གནས་ཀྱི་སྨྱུང་གནས་ལྷ་ཁང་དུ་ཤེས་རབ་གླིང་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གདན་ཞུས་ཐོག་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།